རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཉེ་ཆར་ཐའེ་ཝན་གྱི་རྒྱལ་ས་ཐའེ་པེར་འཚོགས་པའི་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་བགྲོ་གླེང་སྐབས་11པའི་བརྗོད་གཞི་དང་ཚོགས་འདུའི་ཐག་གཅོད། མ་འོངས་པའི་ལས་གཞི་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཐའེ་ཝན་ནས་ཐའེ་ཝན་རྒྱལ་སྤྱིའི་བོད་དོན་ནང་བསྟན་ཞིབ་འཇུག་ཁང་གི་ཚོགས་གཙོ་མཁན་པོ་འཇིགས་མེད་རྣམ་རྒྱལ་ལགས་དང་། དེ་ག་ནང་བཞིན་ཨོ་གླིང་ནས་ཐའེ་ཝན་རྒྱལ་སྤྱིའི་བོད་དོན་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་ཟུར་པ་མཁན་པོ་རྫ་ཚེ་རིང་བཀྲ་ཤིས་གཉིས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་ད་མཁན་པོ་འཇིགས་མེད་རྣམ་རྒྱལ་ལགས་ད་2023ལོའི་ཨ་ནི་ཐའེ་ཝན་རྒྱལ་སྤྱིའི་བོད་དོན་ནང་བསྟན་ཞིབ་འཇུག་ཚོགས་པའི་ཨ་ནི་ད་ཚོགས་འདུའི་ད་གྲོས་གཞི་ར་མ་སོང་ན་ཅིག་ད་གཙོ་བོ་དེ་ག་རེ་ཆགས་ཡོད་རེད། སོ། དེ་ནས་ད་ཀུན་གླེང་གི་གཙོ་འཛིན་པ་ཚང་མ་དང་དམིགས་བསལ་དུ་ང་རྡོ་རྗེ་ཚེ་བརྟན་ལ་འཚམས་འདྲི་ཞུ། ད་དེ་ནས་ང་ཚོ་གི་ད་ལྟ་གི་ནང་བསྟན་དར་སྤེལ་བགྲོ་གླེང་ཐེངས་11པ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཞིབ་འཇུག་ཚོགས་པའི་ཐའེ་ཝན་རྒྱལ་སྤྱིའི་བོད་ཀྱི་ནང་བསྟན་ཞིབ་འཇུག་ཚོགས་པའི་ད་འགོ་བཙུགས་ནས་མི་ལོ་15གི་ནང་ལ་ད་ནང་བསྟན་དར་སྤེལ་བགྲོ་གླེང་འགོ་བཙུགས་ནས་ད་ལོ་ཆར་ཅན་མང་ཆེ་ཤོས་དེ་ཚོགས་ཐུབ་ཡོད་རེད། དེ་འདྲའི་འདྲ་བོ་རྒྱས་བསྡུས་ལ་འཚམ་པའི་ཐོག་ནས་མར་ཚོགས་ཡོད་རེད། ཡིན་ན་ད་ད་ལོ་གི་ནང་བསྟན་དར་སྤེལ་བགྲོ་གླེང་ཐེངས་11པ་འདིའི་ཐོག་ལ་བསམ་བློ་བཏང་ན་ང་ཚོ་བརྗོད་གཞི་བཞི་འདྲ་བོ་ཅིག་གི་ཐོག་ནས་གཞི་བཅོལ་ནས་གཙོ་བོ་དེ་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་འདྲ་བོ་དང་། ཨ་ནི་ཆོས་ལུགས་ཕན་ཚུན་གྱི་མཐུན་སྒྲིལ་ཟེར། ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་གཙོ་བོ་ང་ཚོ་འབྲེལ་ཡོད་དེ་གཉིས་ཆ་དེ་འབྲེལ་ཆེ་ཡ་འདྲ་བོ་ཅིག་ཡོད་ཙང་། ཨོ་ད་དེ་ཚོ་ཐའེ་ཝན་ནང་ལོགས་ཀྱི་ད་དགེ་འདུན་པ་དེ་ཚོ་མཉམ་འཛོམས་ཀྱི་ཐོག་ནས་དེའི་སྐོར་ལ་བགྲོ་གླེང་ཅིག་ཞིབ་ཕྲ་འདྲ་བོ་བྱས་ཡོད་རེད་ལ། དེ་ནས་ད་མཁན་པོ་ཚེ་རིང་བཀྲ་ཤིས་ལགས། ད་ཁྱེད་རང་མཚོན་པ་ཡིན་ན་སྔན་མ་ཅིག་ཚོགས་པ་འདི་གི་ཚོགས་གཙོ་ཟུར་པ་རེད། དེ་ནས་ད་ཅིག་འགན་འཛིན་ལྷན་ཚོགས་ཀྱི་ནང་གི་ཚོགས་མི་རེད། ཅིག་ཁྱེད་རང་གི་ངོས་ནས་ཅིག་བལྟས་ན་ཡིན་ན་ད་ལོ་2023གི་ད་ནད་ཡམས་ད་མཇུག་བསྡུ་བའི་རྗེས་ལ་ཨ་ནི་ཅིག་ཐའེ་ཝན་རྒྱལ་སྤྱིའི་བོད་དོན་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་ཆེན་འདི་ད་ལོ་འདི་ག་འདྲ་འདྲ་ཅིག་བྱུང་སོང་། ཨོ་ལགས་སོ། དེ་ནས་རྡོ་རྗེ་ཚེ་བརྟན་ལགས་དང་ད་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་ང་རང་ཡིན་ན་སྤྱིར་བཏང་གི་དངོས་སུ་མཉམ་ཞུགས་ཞུ་ཐུབ་ཡོད་མ་རེད། ཡིན་ན་ཡང་ད་ཅིག་དྲ་ལམ་གྱི་ཐད་གཏོང་ལ་སོགས་པ་ཆ་ཚང་ཅིག་མཇལ་ཡོད་རེད་ལ། རྩ་བའི་ཆ་ནས་ཀྱང་ད་ཅིག་དེ་གི་བརྗོད་གཞི་རེད། ནང་དོན་རེད། དེའི་བརྒྱུད་རིམ་ཚང་མ་ལ་སྤྱིར་བཏང་གི་ཆ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་དེའི་ངོས་ནས་བསམ་བློ་བཏང་བ་ཡིན་ན། དེ་ནས་ད་ཅིག་རྩ་བའི་ཆ་ནས་ཧ་ཅང་ཡག་པོ་ཅིག་བྱུང་སོང་བསམ་གི་ཡོད། སྤྱིར་བཏང་གི་བགྲོ་གླེང་ག་འདྲ་ཡིན་ན་བགྲོ་གླེང་དེ་ཁོ་ལག་བསྟར་རང་བཞིན་གི་ཅིག་ག་དང་ཁྲིམས་དང་དེ་འདྲའི་གི་ནུས་པ་གང་ཡོད་མ་རེད་དེ། ཡིན་ན་ཡང་ཅིག་གོ་རྟོགས་ཅིག་སྤེལ་ནས་ཕན་ཚུན་གཅིག་གིས་གཅིག་ལ་ཅིག་རྒྱུས་ལོན་དང་ཅིག་གང་ཅིའི་ངོས་ནས་ཅིག་གོ་རྟོགས་ཅིག་སྤེལ་ཡོང་དུས་གི་དེ་ཡང་ཅིག་གྲུབ་དོན་ཅིག་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གི་ཡོད། ཁྱད་པར་དུ་ད་ཅིག་ད་ལོ་གི་ཚོགས་འདུ་དེའི་ཐོག་ལ་ཡིན་ན་ལོ་སྔ་མ་འདྲ་བོ་ཡིན་ན་ད་ང་ཡོད་པའི་སྐབས་ཡིན་ན་རེད། དེའི་རྗེས་སུ་ཚང་མ་དེ་ལ་ད་ལྟའི་བར་དུ་ཕལ་ཆེར་བགྲོ་གླེང་ཐེངས་10ལྷག་ཅིག་བྱས་པ་དེ་ཚང་མ་ཡང་དགེ་འདུན་པ་རྐྱང་རྐྱང་ཚོགས་བསྡད་པ་ཞིག་རེད། ད་སྤྱིར་བཏང་གི་དེ་རིགས་གཉིས་ཡོད་རེད། གཅིག་དེ་བརྒྱུད་པ་གསུམ་གྱི་བགྲོ་གླེང་ཞིག་ཡོད་རེད། ད་དེ་ཡིན་ན་ཅིག་ཚོགས་ཞུགས་པ་དེ་རྒྱལ་ཁབ་མང་པོ་དང་ཅིག་ཁྱབ་ཁོངས་མང་པོ་ནས་ཡོད་རེད་དེ། བོད་བརྒྱུད་ནང་བསྟན་གྱི་བགྲོ་གླེང་ཚོགས་འདུ་དེ་ཡིན་ན་ཁོ་ཅིག་ཐེ་ཝན་ན་བཞུགས་མཁན་གྱི་ཆོས་བརྒྱུད་ཚང་མ་གི་དགེ་འདུན་པ་ཡིན་པ་རེད། ད་ལོ་འདྲ་བོ་ཡིན་ན་དེའི་སྒང་ལ་ས་གནས་ཀྱི་བོད་པ་དང་དེའི་སློབ་གྲྭ་དང་ཤེས་ཡོན་པ་དང་དེ་འདྲའི་མི་སྐྱ་ཡང་ཧ་ཅང་མང་པོ་ཅིག་མཉམ་ཞུགས་བྱས་འདུག་དེ་ནས་བརྗོད་གཞི་གི་ཁྱབ་ཁོངས་ཡིན་ནའང་སྤྱིར་བཏང་གི་ཐེ་ཝན་གྱི་ས་གནས་ཀྱི་ཆོས་རྐྱང་པ་མ་ཡིན་པར་ད་ལྟ་གོང་ས་མཆོག་གི་ཅིག་དེ་འདྲའི་གི་ཅིག་ཡོངས་ཁྱབ་ཀྱི་དེ་འདྲའི་གི་ད་ཐུགས་བསྐྱེད་དམ་བཅའ་དང་འབྲེལ་བ་ལ་སོགས་པ་ཅིག་བརྗོད་གཞི་གི་ཁྱབ་ཁོངས་ཡང་རྒྱ་ཆེན་པོ་ཡིན་པ། དེ་ནས་ཅིག་ཡང་དེའི་ནང་གི་ཚོགས་ཞུགས་ཀྱི་གཙོ་བོ་གི་བཀའ་སློབ་གནང་མཁན་དེ་ཚོ་གི་བཀའ་སློབ་ཀྱི་དུས་ཚོད་དེ་ཡང་ཐུང་ཐུང་འདྲ་བོ་ཞིག་བྱས་ནས། དེ་ལས་མང་བ་གི་དུས་ཚོད་དེ་བགྲོ་གླེང་མཉམ་ཞུགས་གནང་མཁན་དེ་ཚོ་དྲི་བ་དྲིས་ལན་དང་དགོངས་ཚུལ་གསུང་ཡག་གི་ཐོག་ལ་བཏང་ཡག་ཁྱེར་འོང་དེ་གི་ཅིག་སྔར་ལས་ཀྱང་ལྷག་པ་ཞིག་བྱུང་སོང་བསམ་ཡག་གི་ཚོར་བ་དེ་ཡོད་ལ། ད་དེ་ནས་མཁན་པོ་འཇིགས་མེད་རྣམ་རྒྱལ་ལགས། རྣམ་པ་ཚོ་དེ་ནས་ད་གསར་འགོད་གསལ་བསྒྲགས་སྤེལ་བའི་དེའི་ནང་ན་ཁྱེད་རང་གིས་དེ་ཐའེ་ཝན་བོད་བརྒྱུད་ནང་བསྟན་གཅིག་གྱུར་མེད་པའི་ནས་ཉེས་སྐྱོན་ཟེར་དེ་འདྲ་དོན་ཚན་ཅིག་འདུག་དེ་ག་རེ་ཟེར་གྱི་ཡོད་རེད། དེ་དེ་ཚོ་གསལ་བོ་འདྲ་བོ་ཆགས་མ་སོང་། ད་ལྟ་སྐད་དེ་ཏོག་ཙམ་འགག་སོང་ལ་དགོངས་དག་ཡང་ཅིག་ད་ལྟ་རྣམ་པ་ཚོ་ད་གསར་འགོད་གསལ་བསྒྲགས་ར་དེ་འདྲ་སྤེལ་བའི་དེའི་ནང་ན་ཨ་ནི་ཅིག་དོན་ཚན་གཅིག་དེ་བགྲོ་གླེང་བྱེད་ཡ་དེ་ཐའེ་ཝན་བོད་བརྒྱུད་ནང་བསྟན་གཅིག་གྱུར་མེད་པའི་ཨ་ནི་དེ་དཀའ་ངལ་ཟེར་ཡ་དང་ཉེས་སྐྱོན་ཟེར་ཡ་དེ་འདྲ་འདྲ་ཅིག་འདུག་དེ་དཀའ་ངལ་དེ་ག་རེ་ག་རེ་འཕྲད་ཀྱི་ཡོད་རེད་དེ། ཨོ་ད་དེ་ད་ང་ཚོ་གི་ཁ་སང་སྤྱིར་བཏང་གི་ང་ཚོ་བགྲོ་གླེང་འདི་ཚོ་ཚང་མ་ཚོགས་བསྡད་ཡ་གི་དམིགས་ཡུལ་དེ་སྤྱིར་བཏང་ཐའེ་ཝན་ལུང་པ་ལ་བོད་བརྒྱུད་ནང་བསྟན་གི་དགེ་འདུན་པ་རེད། ཆོས་ཚོགས་འདྲ་བོ་ཡིན་ན་ད་200 300། ལྷག་ཡོང་གི་ཡོད་རེད། ཨ་ནི་དགེ་འདུན་པ་ཡིན་ན་ཡང་ཆོས་ལུགས་རིས་སུ་མ་ཆད་པའི་དགེ་འདུན་པ་དཔེ་མི་སྲིད་བརྒྱ་ཕྲག་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ད་ཐའེ་ཝན་ལུང་པ་དེ་ལ་ཅིག་གཅིག་གྱུར་གྱི་ཐོག་ནས་ཐའེ་ཝན་ལུང་གི་གཞུང་གི་ངོས་ནས་ཡིན་ན་ཡང་ཅིག་ངོས་འཛིན་དང་ཡིད་ཆེས་བྱེད་ཆོག་ས་གི་དེ་འདྲའི་གི་ད་ཚོགས་པ་སྤྱི་བཏང་གི་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་ལོ་15འི་རིང་ལ་དེའི་ཕྱོགས་ལ་འབད་བརྩོན་བྱས་ཡོད་རེད། ད་ཡིན་ན་ཡང་ད་གཞུང་གི་ང་རང་ཚོ་བོད་བརྒྱུད་ནང་བསྟན་ཚབ་མཚོན་གྱི་ཐོག་ནས་ད་དུང་ཡང་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཡིན་ཙང་། ཐའེ་ཝན་ལུང་པ་ལ་བོད་བརྒྱུད་ནང་བསྟན་གྱི་གཅིག་གྱུར་གྱི་ཚོགས་པ་དེ་འདྲའི་གི་གཞུང་འབྲེལ་དང་ཚང་མ་ལ་བྱེད་ཐུབ་མཁན་ཅིག་མེད་པའི་དཀའ་ངལ་གྱི་ཐོག་ནས་ང་ཚོ་སྤྱི་བཏང་ནམ་ཡིན་ན་ཡང་ད་མཐོང་ཆེན་གྱི་སྐོར་ལ་ཟེར་ཡ་མི་འདུག་དེ་ནས་ཅིག་ག་རེ་ལབ་རེད་གོ། བོད་བརྒྱུད་ནང་བསྟན་ཁ་ལ་འཁུར་མཁན་གྱི་ཡང་ཅིག་བླ་མ་སྤྲུལ་སྐུ་གི་མཚན་དེ་འདྲའི་གི་ཡང་ཅིག་ཚུལ་བཞིན་མ་ཡིན་པའི་ཆོས་སྤེལ་མཁན་དེ་འདྲའི་དེ་ཚོ་ཡང་གདོང་ལེན་བྱ་དེ་ཚོ་ཚང་མ་ཡང་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ད་གཅིག་གྱུར་མེད་པའི་དཀའ་ངལ་ཟེར་ན་ད་སྤྱི་བཏང་གི་བོད་པའི་སྤྱི་ཚོགས་ཁྲོད་ག་བ་ཡིན་ན་ང་ཚོ་དེའི་ཙི་ཅིག་གཅིག་གྱུར་མེད་པའི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་འོང་དུས་ངས་དེའི་རྣམ་པ་ཚོ་ལ་དེའི་ཙི་དགེ་འདུན་པའི་ངོས་ནས་ཡང་གཅིག་གྱུར་དེ་གལ་ཆེན་པོ་ཅིག་ཡིན་པ་ཚོར་འོང་ན་དེའི་གོ་རྟོགས་དེ་ཡག་པོ་ཅིག་ཆགས་ན་ང་ཚོ་གི་དེ་ཚོ་ལ་ཡང་ཐའེ་ཝན་ལུང་པ་ལ་ཡང་དེའི་ས་མིག་དེ་འདུག་ཟེར་ཡ་འདྲ་བོ་དེའི་སྟོང་ཆ་དེ་འདུག་དེ་ང་ཚོའི་ངོས་ནས་ཤུགས་ཅིག་བརྒྱབ་ན་དེའི་ཙི་རེ་བ་འདུག་ཟེར་ཡ་ཅིག་གི་ཐོག་ནས་ངས་ཅིག་གཅིག་གྱུར་མེད་པའི་དཀའ་ངལ་དང་གཅིག་གྱུར་བྱེད་འདི་གཅིག་གྱུར་བྱེད་པའི་དགེ་མཚན་དང་། གཅིག་གྱུར་བྱེད་པའི་ཐབས་ལམ་གྱི་ཐོག་ནས་རྣམ་པ་ཚོ་དུས་ཚོད་གང་ལ་གང་ཐུབ་ཀྱི་གོ་རྟོགས་འདྲ་བོ་སྤེལ་ནས་དེའི་ཐོག་ནས་ཡང་ང་ཚོ་བགྲོ་གླེང་མང་པོ་བྱུང་ཡོད་རེད་ལ། ད་ལྟ་མཁན་པོ་ལགས་འདི་གསུང་གི་འདུག་བ། ཅིག་བོད་བརྒྱུད་ནང་བསྟན་འདི་ཐའེ་ཝན་གཞུང་གི་ཅིག་ངོས་ལེན་ཐོབ་ཡ་ཨ་ནི་ད་ལྟ་ལྟ་བུ་བྱུང་ཡོད་མ་རེད་ཟེར་གི་འདུག་དེ་ནས་ཅིག་ཐའེ་ཝན་གཞུང་གི་ངོས་ལེན་ཐོབ་པ་ལ་ཨ་ནི་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད། ད་ག་རེ་ཟེར་ན་ཅིག་སྤྱིར་བཏང་གི་ངོས་ནས་ཡིན་ན་ད་ང་ཚོ་ཐའེ་ཝན་ཁོ་རང་གི་ངོས་ནས་ཡིན་ན་ཡང་ད་ལྟ་ང་ཚོ་ཡིན་ན་དཔེར་ན་ཐའེ་ཝན་ལ་ཆོས་བརྒྱུད་སོ་སོ་གི་ཅིག་བླ་མ་དགེ་བའི་བཤེས་གཉེན་སུ་འདྲ་བོ་ཅིག་ཕེབས་དགོས་ཀྱི་ཡོད་ན་ཐའེ་ཝན་གྱི་སྐད་ཆ་ཅིག་དྲི་ས་ཅིག་འོ་འདི་ཚུལ་ལྡན་རེད་དང་མ་རེད་ཟེར་ཡ་ཅིག་སྤྱིར་བཏང་དགོན་སྡེ་སོ་སོ་གི་ཐོག་ནས་རྒྱབ་གཉེར་གྱི་བླ་ཆེན་རྣམ་པས་གནང་གི་ཡོད་རེད། ཡིན་ནའང་ད་ད་ལྟ་བར་དུ་ཁོ་འདས་པའི་ཆ་ལ་ཡིན་ན་བོད་སོག་ལས་ཁུངས་རེད། ད་ལྟ་བོད་སོག་ལས་ཁུངས་ཀྱི་ངོ་བོ་བོད་སོག་རིག་གཞུང་ལྟེ་གནས་ཁང་ཟེར་ཡ་ཅིག་ཡོད་རེད། ད་ཡིན་ན་ཡང་ད་ཞིབ་ཕྲ་ལྟ་འོང་དུས་ཁོ་རང་ཚོ་ང་ཚོ་མཐའ་མའི་ཐག་གཅོད་དེ་ལ་འོ་དེ་དགེ་འདུན་པ་དེ་ཚད་ལྡན་རེད་མ་རེད་ཟེར་ཐའེ་ཝན་གྱི་ཕྱི་འབྲེལ་ལས་ཁུངས་ཀྱི་དྲི་བ་དྲི་ས་མཐའ་མའི་ཐག་གཅོད་དེ་ད་དུང་ཡང་དེ་ལ་ཐུག་བསྡད་ཀྱི་ཡོད་རེད། ད་དེའི་ཐོག་ལ་ང་ཚོའི་ངོས་ནས་ཡིན་ན་ཡང་ད་མ་འོངས་པའི་ཆ་ལ་ཡིན་ན་དེའི་ས་མིག་དེ་ང་ཚོ་བོད་བརྒྱུད་ནང་བསྟན་རང་གིས་ཟིན་ན་ཡག་པོ་འདུག་ཟེར་ཏེ་ང་ཚོ་གི་བོད་བརྒྱུད་ནང་བསྟན་དགེ་འདུན་པ་དེ་ཚོ་ང་རང་ཚོ་རྒྱུས་ཆེ་ཡ་ཡོད་རེད། ཨ་ནི་ཐའེ་ཝན་མི་མང་ལ་ཡང་དེ་གི་མ་འོངས་པ་ལ་ཕན་ཅིག་ཐོགས་གི་རེད་ཟེར། དེ་ནས་ང་ཚོ་གི་ཁ་སང་ཁ་ཉིན་ད་དོན་གཅོད་ལས་ཁུངས་དང་དེ་འདྲས་བྱས་ནས་ཐའེ་ཝན་གི་སྡེ་ཚན་དང་སྒར་པ། 跨部门 ཟེར་ཡ་ཅིག་ད་ནང་སྲིད་ལས་ཁུངས་ཕྱི་སྲིད་ལས་ཁུངས་དེ་འདྲའི་གི་སྡེ་ཚན་མང་པོ་གི་དེ་འདྲའི་ཡང་མཉམ་ཞུགས་བྱས་ནས་སྐད་ཆ་བཤད་ཡོང་འདུག་ག་ལེ་ག་ལེ་བྱས་ཡོང་འདུག་དེ་ཚོ་སྟོང་ཆ་འདུག་བསམ་བསམ་གྱི་འདུག་ད་གཙོ་བོ་དེ་དེ་འདྲའི་གི་ཐོག་ནས་ང་ཚོ་ཅིག་འདི་ངོས་ལེན་བྱེད་པའི་ཚོགས་པ་ཅིག་དགོས་ན་ཐའེ་ཝན་ཁོ་རང་གི་འགྲིག་གི་རེད་ཟེར་ནས་གཞུང་འབྲེལ་གི་ཐོག་ནས་ཆོག་མཆན་ཅིག་ཐོབ་དགོས་གི་འདུག་ད་ལྟ་བར་དུ་ང་ཚོ་དེའི་ས་མིག་དེ་ཟིན་ཐུབ་མི་འདུག་ལགས་སོ། དེ་ནས་མཁན་པོ་ཚེ་རིང་བཀྲ་ཤིས་ལགས། ད་ལྟ་དེ་མཁན་པོ་འཇིགས་མེད་རྣམ་རྒྱལ་ལགས་འདི་གསུང་གི་འདུག་བ། ཅིག་ཐའེ་ཝན་གི་ཅིག་ད་བོད་པའི་ཆོས་ཚོགས་ཁང་དེ་ཚོ་ཅིག་བོད་སོག་ལས་ཁུངས་ར་ད་ད་ལྟ་ཡིན་ན་བོད་སོག་རིག་གཞུང་ཟེར་གི་འདུག་ཅིག་བོད་སོག་ལས་ཁུངས་ཟེར་དུས་བོད་པ་ཚོ་ཅིག་ལྷག་པར་དུ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དེ་ལྟ་སྟངས་ཡག་པོ་ཅིག་ཡོད་མ་རེད་ལ། བོད་སོག་ལས་ཁུངས་ཟེར་དུས་མི་མང་པོ་ཅིག་གིས་སྔ་མ་དཀྲུག་ཤིང་རྐྱང་རྐྱང་བརྒྱབ་བསྡད་ཡོད་དེ་དྲན་ཡོང་གི་རེད། ཅིག་བོད་པའི་ཆོས་ཚོགས་འདི་ཚོ་ཅིག་ད་ལྟ་གི་བོད་སོག་ལས་ཁུངས་དེ་འབྲེལ་བ་ཅིག་ད་བོད་སོག་རིག་གཞུང་དེ་འབྲེལ་བ་ཡོད་པ་ཡིན་ན་བོད་སོག་ལས་ཁུངས་དང་བོད་སོག་རིག་གཞུང་འདི་གཉིས་ཁོ་འགྱུར་བ་ག་ཚོད་ཅིག་ཕྱིན་ཡོད་རེད། ལགས་སོ། ད་དེའི་ཐོག་ལ་ངས་ད་ལྟ་སྒང་གི་དེ་ལ་ཁ་སྣོན་ཅུང་ཟད་ཅིག་ཞུས་ན་བསམ་སོང་། སྤྱིར་བཏང་གི་ཚོགས་གཙོ་གི་དེའི་སྐབས་ཀྱི་གཏམ་བཤད་དེ། ད་སྐབས་དེར་ཚོགས་གཙོ་གི་ཅིག་ཚོགས་འདུ་ཧྲིལ་པོ་གི་ཁ་ཕྱོགས་ཀྱི་ཐོག་ལ་བཀའ་སློབ་གནང་བ་ཞིག་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་དཔེར་ན་དེ་འདྲ་བོ་ཞིག་ཡིན་ན་ད་གཙོ་བོ་དེ་ག་རེ་གསུང་དགོས་རེད་ཟེར་ན། ང་ཚོ་གཅིག་གྱུར་མེད་པའི་དཀའ་ངལ་ཅིག་ཡོད་པ་དེ་ལྡོག་ཕྱོགས་ཀྱི་དཀའ་ངལ་དེ་ངོས་ཟིན་པའི་ཐོག་ནས་གཅིག་གྱུར་གྱི་ཕྱོགས་ལ་གོམ་གང་མདུན་སྤོས་བྱས་ནས་ཟེར་ན་འདྲ་དེ་འདྲ་བསྐྱོད་དགོས་ཀྱི་འདུག་གསུང་བ་རེད་དེ། ཡིན་ན་ཡང་དེ་དང་མཉམ་དུ་དེ་གི་ཞིབ་འཇུག་ཚོགས་པ་ད་ལྟ་ལོ་15་གི་རིང་ལ་བོད་བརྒྱུད་ནང་བསྟན་དེ་གང་ཅིའི་ངོས་ནས་ད་ཐའེ་ཝན་གྱི་ཁྱབ་ཁོངས་དེ་ལ་གཅིག་གྱུར་གྱི་ཕྱོགས་ལ་གོམ་པ་སྤོ་བ་ལ་ཧ་ཅང་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ཉེ་ཆར་ཨ་མི་རི་ཀ་ཞིག་ཐའེ་ཝན་ལ་ཆེད་དུ་ཆོས་ཚོགས་ཁག་ལ་ཞིབ་འཇུག་བྱས་ནས་སྡོད་མཁན་ཞིག་འདུག་ཁོ་གིས་ལབ་སོང་། ཁོ་ཡང་ཨ་རི་པ་རེད། ཕྱོགས་མང་པོ་ཞིག་གིས་དེ་འདྲའི་ཆོས་ཚོགས་དང་དེ་ཚོའི་གནས་སྟངས་ཚང་མ་ཧ་གོ་གི་ཡོད་དེ། གཅིག་གྱུར་རང་བཞིན་དང་རྒྱལ་སྤྱིའི་རང་བཞིན་ལྡན་པའི་དེ་འདྲའི་གཞུང་འབྲེལ་མ་ཡིན་པའི་བོད་བརྒྱུད་ནང་བསྟན་རང་གི་ཚོགས་པ་ཆེ་ཤོས་ཡག་ཤོས་དེ་ཞིབ་འཇུག་ཚོགས་པ་མཐོང་སོང་ཟེར་ནས་ཁོ་རང་རང་གི་དེ་འདྲའི་ཞིབ་འཇུག་གི་གྲུབ་དོན་གྱི་ཐོག་ནས་ཡང་དེ་འདྲའི་ལབ་གི་འདུག་ཡིན་ན་ཡང་ད་ལྟ་གསུངས་པ་ལྟར་དེར་ཡང་ ཁོ་རང་གཅིག་གྱུར་ཟེར་བ་དེ་གོང་བུ་གཅིག་སྒྲིལ་དེ་ལ་ཡང་མཐའ་མེད་དུས། ཐའེ་ཝན་རང་གི་ཐོག་ནས་ད་ལྟ་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་དཔེར་ན་ཅིག་ཐོངས་མཆན་ལྟ་བུ་ཞིག་ཡིན་ན་དེ་སྤྲོད་དགོས་ཀྱི་ཡོད་ན་དེའི་རྒྱབ་གཉེར་དང་དེ་སོགས་ཀྱི་ཐོག་ནས་ཡོངས་ཁྱབ་ཀྱི་ད་ལྟ་སྤྱིར་བཏང་གི་ཐའེ་ཝན་གྱི་དགོན་པ་ཆེན་པོ་ཁག་དང་ཚང་མ་གི་ཅིག་བོད་བརྒྱུད་ནང་བསྟན་ཚོས་འབྲེལ་བ་བྱེད་དགོས་ཀྱི་ཡོད་དུས། འབྲེལ་བ་བྱེད་ས་གཙོ་བོ་དེ་ཁ་ཐུག་ལ་ཞིབ་འཇུག་ཚོགས་པ་ལ་འབྲེལ་བ་བྱེད་ཡོང་བ་ཞིག་ཆགས་བསྡད་ཡོད་རེད། ཡིན་ནའང་ཁྲིམས་མཐུན་ནས་ཁྲིམས་ཐོག་ནས་ཆགས་མེད་པ་ཡིན་ཙང་། ད་ལྟ་ཚོགས་གཙོ་གིས་གསུངས་པ་དེའང་ཁྲིམས་ཐོག་ནས་ད་དུང་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡོད་གསུངས་པ་དེ་རེད། དེ་ནས་དེ་དང་གཉིས་པ་དེ་ད་ལྟ་གི་ད་ཁྱེད་ཀྱི་དྲི་བ་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ད་བོད་སོག་ལས་ཁུངས་སྔ་ཕྱི་གི་ངོ་བོ་དེ་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་དེའི་གི་ཅིག་ད་བདེ་དོན་ལས་ཁུངས་ཟེར་བ་འདྲ་འདྲ་དེའི་གི་ཅིག་ད་ཅིག་བོད་དང་སོག་པོ་གི་དོན་གཅོད་ལས་ཁུངས་ལྟ་བུའི་ཅིག་གི་ཚུལ་དུ་ཕལ་ཆེར་ཡོད་ས་རེད། དེ་ནས་ག་ལེ་ག་ལེ་བྱས་ནས་ད་དེ་ཅིག་མང་གཙོ་ཡར་ཐོན་ཚོགས་པ་གི་གཞུང་འབྲེལ་གཞུང་འཛིན་གྱི་ཚོགས་པ་བཅས་སྤྱིར་བཏང་གི་ཐའེ་ཝན་གྱི་ཉེ་ཆར་གྱི་ད་ཅིག་སྲིད་ཇུས་མང་པོ་ཞིག་ལ་འགྱུར་བ་འགྲོ་བའི་ཁྱེད་རང་དེའི་ངོ་བོ་དེ་ཕར་སྒོ་བརྒྱབ་ཚར་བ་འདྲ་བོ་ཞིག་རེད། ད་ལྟ་དེ་འདྲ་ཡི་རྩ་དོན་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་འགྱུར་བ་ཆེན་པོ་ཞིག་དྲང་པོ་བཤད་ན། ཕྱིན་ཟིན་པ་འདྲ་བོ་ཕལ་ཆེར་ངོས་འཛིན་ཆོག་གི་ཡོད་ས་རེད། གང་ཟེར་ན་ད་ལྟ་ཁོང་ཚོ་གཞུང་འབྲེལ་གྱི་ངོས་ནས་ཡང་སྤྱིར་བཏང་གི་བོད་དང་སོག་པོ་གི་རིག་གཞུང་དང་འབྲེལ་བའི་ལྟེ་གནས་ཤིག་ལ་ངོས་འཛིན་བྱས་པ་རེད། ཡིན་ན་ཡང་གཏན་ནས་མེད་པ་བྱེད་ཆོག་གི་ཡོད་མ་རེད། གང་རེད་ཟེར་ན་ཐའེ་ཝན་གྱི་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་འཁོད་དུ་ཡོད་རེད། རྩ་ཁྲིམས་ལ་འགྱུར་བ་བཏང་བ་ཡིན་ན་དེ་གི་མཚོ་ངོགས་གཉིས་ཀྱི་གདོང་ཐུག་གི་གཞི་རྩ་ཆགས་ཀྱི་ཡོད། དེ་གི་མང་པོ་ཤོས་ཤིག་རྒྱ་ནག་གི་ལག་བསྟར་གྱི་ཐོག་ནས་ཁོ་རང་དབང་རང་བཙན་ལྟ་བུར་འགྲོ་གི་ཡོད་པ་ལ་རྩ་ཁྲིམས་ཀྱི་ཐོག་ནས་ཡང་འགུལ་སྐྱོད་མ་ཐུབ་པ་ཅིག་ད་ཁྱད་མཚར་ཞིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་གནས་སྟངས་དེ་ཚོ་ཡང་ཞིབ་ཆ་མང་པོ་ཡོད་རེད་ལགས། ལགས་སོ། ད་དེ་ནས་མུ་མཐུད་ནས་མཁན་པོ་ཚེ་རིང་བཀྲ་ཤིས་ལགས། དེ་ནས་ད་ལྟ་ད་རྣམ་པ་ཚོ་ད་ཐེངས་ཀྱི་ཚོགས་འདུ་གི་ཅིག་དོན་ཚན་ཆེན་པོ་གཅིག་དེ་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་འགན་འཁྲི་ལེན་ཡ་ཟེར་ཡ་དེ་ཟེར། དེ་གཅིག་རེད། དེ་ནས་ད་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ཅིག་འགན་འཁྲི་ལེན་ཡ་དེ་འགན་འཁྲི་དེ་ག་བ་ག་བ་གོ་དགོས་ཀྱི་རེད། འགན་འཁྲི་སོང་ཡིན་པ་ལགས། ཨོ། ད་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་འགན་འཁྲི་ཟེར་བ་དེ་ད་སྤྱིར་བཏང་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་ང་ཚོ་འཛམ་བུ་གླིང་ལ་བོད་པ་ག་བ་ཞིག་ཡོད་ན་མི་རེ་ངོ་རེ་ནས་ཁོ་རང་བོད་པ་གི་ཚབ་ཡིན་གསུང་བ་ནང་བཞིན་ཁོ་ཆོས་ལུགས་ཀྱི་མི་སྣ་དང་དེ་འདྲའི་ཆོས་ལུགས་ཀྱི་ཁྱབ་ཁོངས་ལ་ཡོད་མཁན་ཚང་མ་དེ་སོ་སོ་གི་ཅིག་དེ་འདྲའི་གི་མི་རེ་ངོ་རེ་གི་ངོས་ནས་དེ་ལ་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཕྱོགས་ལ་ཤུགས་སྣོན་བྱེད་ཡ་དང་། དཔེར་ན་ད་ཐེངས་ཀྱི་དེ་འདྲ་ཚོགས་འདུ་འདི་ལྟ་བུ་ཞིག་ཡིན་ནའང་སོ་སོ་སྒེར་ངོས་ནས་ཆ་ཤས་བླངས་བསམ་ཚུལ་བཏོན། དེའི་ག་ཐུན་མོང་གི་བསམ་ཚུལ་བཏོན་ནས་སྐོར་གཅིག་གྱུར་གྱི་ནུས་པ་བཏོན་པ་ཡིན་ན་ད་དེ་འགན་འཁྲི་སྒྲུབ་སྟངས་ཤིག་རེད། ང་ཚོ་ངོས་ལེན་གྱི་ཆ་ནས་རྩ་བའི་ཆ་ནས་དེ་འདྲ་ཞིག་བསམ་གྱི་ཡོད་རེད། དེ་ནས་ཕར་ཕྱེ་འོང་དུས་དཔེར་ན་ང་ཚོ་ཡང་ཆ་གཅིག་བྱས་ན་བསམ་ཤོག་ནང་ན་དང་འགན་འཁྲི་ཟེར་བའི་དེབ་ཅིག་ཡོད་རེད། ང་ཚོ་གི་དེ་གི་ཞིབ་འཇུག་ཚོགས་པ་རང་གིས་བཏོན་ཡོད་རེད། ད་དེ་ལ་དེ་གི་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནས་བཟུང་སྟེ་ཆོས་བརྒྱུད་ཁག་གི་བླ་ཆེན་ཚང་མ་ལ་བོད་གཞིས་བྱེས་གཉིས་ཀ་གི་དེ་གི་བླ་ཆེན་མང་པོ་ཞེ་པོ་ཞིག་ལ་ཆེད་དུ་དགོངས་སྐོར་དང་བཀའ་འདྲི་དང་ལམ་སྟོན་ཞུས་ནས་བཟོས་པའི་ཧ་ཅང་གལ་ཆེ་བའི་ཡིག་ཆ་ཞིག་རྒྱ་བོད་གཉིས་ཀྱི་ཐོག་ལ་ཡོད་རེད། དེའི་ནང་ལ་ད་རྒྱ་རིགས་ཀྱི་ས་ཁུལ་གཙོ་བོར་གྱུར་བའི་དེ་གི་བོད་ཀྱི་ཕྱི་ལོགས་ཀྱི་དེ་གི་ད་ཅིག་ཕྱི་རྒྱལ་ཁག་ན་ཡོད་པའི་བོད་བརྒྱུད་ནང་བསྟན་ཁྱབ་པར་བྱེད་ས་གི་དེའི་ཆོས་ཚོགས་དང་སྡེ་ཚོགས་དང་ཆོས་སྤེལ་སྟངས་དང་ད་ཅིག་དེ་དང་ནང་ཆོས་དང་འབྲེལ་བའི་རྒྱུན་ཤེས་ཀྱི་ངོས་འཛིན་དང་མང་པོ་ཞིག་གི་ཐོག་ལ་འགྲེལ་བཤད་སྐྱོན་པའི་ཡིག་ཆ་ཞིག་ཡོད། དེའི་མྱིང་འགན་འཁྲི་ལབ་གི་ཡོད་རེད། ད་དེ་འབོད་སྐུལ་གྲོས་ཆོད་ཀྱི་ཡིག་ཆ་ཟེར་ནས་དེ་འདྲ་ཞིག་ཡོད་རེད། ད་དེ་ཡང་དམིགས་བསལ་གྱི་འགྲེལ་བཤད་བརྒྱབ། དེ་ཡང་ཁ་སང་ཚོགས་མ་ནང་ལ་ཡང་ད་ན་ནིང་སྤྱིར་བཏང་བཀྲམ་ཚར་བ་རེད་དེ། བསྐྱར་དུ་ཡང་དེ་གི་དགེ་འདུན་པ་དང་དེ་འདྲའི་གསར་པ་མང་པོ་ཞིག་ཕེབས་ཡོད་དུས་དེ་ཚོ་ལ་འགྲེལ་བཤད་བརྒྱབ་ཡོད་རེད། ཕལ་ཆེར་འགན་འཁྲི་ཟེར་བ་དེ་ཁྱེད་ཀྱི་དྲི་བ་དེ་གཅིག་བྱས་ན་དེ་ཡིན་ས་རེད། ད་དེ་དང་གི་དེ་དང་མཉམ་དུ་དེའི་རྒྱབ་ལྗོངས་ཀྱི་འགན་འཁྲི་དེ་ད་ལྟ་ཟེར་བ་ལྟར་དེ་རེད། གཅིག་གྱུར་གྱི་ཕྱོགས་ལ་ནུས་པ་སྤོ་བའི་འགན་འཁྲི་དེ་ད་མི་རེ་ངོ་རེ་གི་གང་ཐུབ་པ་དེ་བྱེད་ཡ་དེ་རེད་བསམ་གྱི་ཡོད་རེད། ལགས་སོ། དེ་ནས་མཁན་པོ་འཇིགས་མེད་རྣམ་རྒྱལ་ལགས། ད་དེ་ནས་རྣམ་པ་ཚོ་བས་ད་ལོ་དངོས་གནས་དོན་ཚན་གཅིག་གསར་བ་བཟོ་ར་གཅིག་ག་རེ་འདུག་ཟེར་ན། གཞོན་སྐྱེས་ཚོའི་མི་ཚེ་དང་འཚོ་བའི་ཁ་ཕྱོགས་ལ་རམ་འདེགས་ཟེར་དེ་འདྲ་ཅིག་ཟེར་ཡོད། ད་དེ་གཞོན་སྐྱེས་ཚོ་ཟེར་དུས་ཧ་ལམ་ཐའེ་ཝན་གྱི་གཞོན་སྐྱེས་ཚོ་ར་དེ་འདྲ་ཅིག་ཟེར་གྱི་ཡོད་ཀྱི་རེད། ཅིག་ཐའེ་ཝན་འདྲ་སོང་ན་ད་ཚན་རིག་དཔལ་འབྱོར་ཕྱོགས་གང་ཐད་ནས་ཡར་རྒྱས་འདི་འདྲ་ཆེན་པོ་ཅིག་རེད། འདི་འདྲ་གི་སྤྱི་ཚོགས་ཅིག་གི་ནང་གི་ཅིག་གཞོན་སྐྱེས་དེ་ཚོ་ཅིག་འཚོ་བའི་ཁ་ཕྱོགས་དང་འདི་འདྲ་ཅིག་རམ་འདེགས་ཅིག་ད་ཆོས་ཚོགས་ཁག་གི་ཅིག་གནང་དགོས་ན་ཅིག་དམིགས་བསལ་གྱི་ཅིག་ཐའེ་ཝན་ནང་ཅིག་ན་གཞོན་དེ་ཚོ་དཀའ་ངལ་འདྲ་ག་རེ་འཕྲད་ཀྱི་ཡོད་རེད། ལགས་སོ། དེ་ད་ད་ལྟ་ཡང་གོང་ལ་ཡང་ཁ་སྣོན་འདྲ་ཏོག་ཙམ་དེ་འདྲ་ག་རེ་ཟེར་ན། ད་ལྟ་འགན་འཁྲི་ཟེར་དེ་རྡོ་རྗེ་ཚེ་བརྟན་སྐད་ཆ་དྲིས་དེ་ལ་ང་ཚོ་གི་ད་གཙོ་བོ་ད་ལྟ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གི་ཐོག་ལ་ཕྱག་ལས་གནང་འོང་དུས། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དེའི་ནང་ལ་གོང་ས་མཆོག་ཁོང་རང་གི་ཆོས་ལུགས་པ་ཅིག་ཡིན་པའི་ག་རེ་ཟེར་དགོས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་ཡག་གི་ནུས་པ་ཡོད་ན་ཡང་། ད་ང་རང་ཚོ་ཐའེ་ཝན་ནས་བོད་ཀྱི་དགེ་འདུན་པ་ཚོ་ཐའེ་ཝན་གྱི་ལུང་པ་གི་དེ་ནས་མི་སེར་དེ་ཚོ་ནང་ཆོས་ངོ་སྤྲོད་བྱེད་དེ་འདྲ་བྱེད་དགོས་ན་ཡང་། ང་རང་ཚོ་འདིའི་སྐབས་ནས་རང་རང་གི་བོད་བརྒྱུད་ནང་བསྟན་གྱི་དགེ་བའི་བཤེས་གཉེན་ཅིག་གི་མཚན་ཉིད་ཚང་གི་འདུག་མི་འདུག་དེའི་འགན་འཁྲི་དེ་རང་རང་གི་ཕྲག་ལ་བབས་པའི་འགན་འཁྲི་དེ་ངོས་ཟིན་ཐུབ་འདུག་མི་འདུག་ཟེར་ཡ་དེ་དེ་ང་ཚོ་བགྲོ་གླེང་ནང་ལ་གཅིག་སླེབས་ཡོད་རེད། ད་དེ་ཏོག་ཙམ་ཁ་སྣོན་འདྲ་བོ་ཡིན། དེ་འདི་ད་ལྟ་ཁ་ཐུག་དེ་གི་དྲི་བ་དེ་ལ་བསམ་བློ་བཏང་ན། ད་འཛམ་བུ་གླིང་ག་ནས་ཡིན་ན་དེ་འདྲ་རེད། ད་ད་ལྟ་གི་གཞོན་སྐྱེས་དེ་ཚོ་འདྲ་བོ་ཡིན་ཁ་ཅིག་ན་དུས་རབས་21པ། ཆོས་ལུགས་དེ་ཚོ་ག་རེ་གི་ནང་ཡིན་ན་ཡང་ཅིག་ད་ཆོས་ལུགས་དེ་ཚོ་ཡང་མཚམས་མཚམས་ཁོ་རང་ཚོ་ལྟ་སྟངས་གི་ཆོས་ལུགས་ལ་ལྟ་སྟངས་གི་ཡང་དེ་འདྲའི་མོས་པ་ཆེན་པོ་མེད་ཡ་ལ་སོགས་པ་དེ་འདྲའི་ཡང་ཡོད་རེད། ད་ཐའེ་ཝན་ལུང་པ་འདྲ་བོ་ང་ཚོ་བསམ་བློ་བཏང་ན་རྒྱ་རྒྱུད་བོད་རྒྱུད་ལྷོ་རྒྱུད་ཚང་མ་གི་ཆོས་ཚོགས་དེ་ཚོ་གི་གཞོན་སྐྱེས་གི་ཁྱབ་ཁོངས་དེ་ནི་ཅིག་གི་ཆོས་ཚོགས་ནང་ལ་ད་ལོ་40 30་40་ཡར་སྟག་རེད་མ་གཏོགས་30་མར་སྟག་དཔེ་ཉུང་ཉུང་ཡིན་པ་འདྲ་བོ་དེ་འདྲའི་ཅིག་ཆགས་འོང་དུས། ད་ཁོ་རང་ཚོ་གི་ཆོས་དེའི་གཞོན་སྐྱེས་དེ་ཚོ་ཆོས་ཚོགས་དང་དེ་ཚོ་ནང་ཡོང་ཡ་ཡང་ཁག་པོ་ཅིག་ཆགས། ཡིན་ན་ཡང་གཞོན་སྐྱེས་དེ་ཚོ་ད་འཛམ་གླིང་གཅིག་གྱུར་གི་སེམས་ཁམས་གི་ནང་ལ་ད་ལྟ་གི་དཀའ་ངལ་ཡོང་མཁན་དེ་འདྲའི་གི་ད་དཔལ་འབྱོར་གི་རེད། ད་འཛམ་བུ་གླིང་གི་དཔལ་འབྱོར་སྤྱིའི་དཔལ་འབྱོར་ཤུགས་ཆེན་པོ་ཅིག་ཡར་མར་འགྲན་རྩོད་བྱས་འོང་དུས། དེ་ལ་ཡང་རང་རང་སོ་སོ་གི་ཐའེ་ཝན་གི་དཔལ་འབྱོར་ཡང་དེ་འདྲའི་གི་ཧ་ལས་ཡ་གི་ཡག་པོ་མེད་འོང་དུས། དེ་ཚོ་གི་ཐད་ནས་ཡང་དཀའ་ངལ་མང་པོ་ཡོང་འོང་དུས། ད་དེ་ཚོ་ང་ཚོ་གི་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཁྱབ་ཁོངས་ནས་སྤྱིར་བཏང་འཛམ་གླིང་ཡུལ་གྲུ་སོ་སོ་ག་ནས་ཡིན་ན་ཕན་ཐོགས་བྱུང་གི་ཡོད་རེད། ཨ་ནི་ཐའེ་ཝན་དེ་ལ་ཡང་ང་ཚོ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་ག་འདྲས་ཅིག་ནས་ཆོས་ཚོགས་རེ་རེ་གི་ནང་ལ་ལག་བསྟར་བསྟར་དགོས་ཀྱི་འདུག་ཟེར། ད་དེ་ཚོ་གི་ཐོག་ལ་ང་ཚོ་གི་ཅིག་འདི་ཅིག་བྱས་ན་གཞོན་སྐྱེས་ཀྱི་ཁྱབ་ཁོངས་དེ་ལ་ང་ཚོ་གི་ཕན་ཅིག་ཐོགས་ས་རེད་ཟེར་ཡ་ཅིག་ད་དེ་འདྲའི་འདྲ་བོ་གི་རེ་བ་ཅིག་བརྒྱབ་པ་རེད། ལགས་སོ། དེ་ནས་མཁན་པོ་ཚེ་རིང་བཀྲ་ཤིས་ལགས། ད་ན་ནིང་ངས་ཁྱེད་རང་བཅར་འདྲི་ཞུས་ཡོད་མ་རེད། ད་ཡིན་ན་ད་ཁྱེད་རང་ཚོ་ཚོགས་འདུ་འདི་གའི་བརྗོད་གཞི་གཙོ་བོ་ཅིག་སྟོན་པའི་འཁྲུངས་སྐར་དེ་གཅིག་གྱུར་དགོས་ཀྱི་འདུག་དེ་ད་ལོ་ད་ག་རང་འདུག་ད་སྟོན་པའི་འཁྲུངས་སྐར་དེ་གཅིག་གྱུར་དགོས་ན། ང་ཚོ་བོད་པ་ཚོས་ཕར་བསྟུན་ན་མ་གཏོགས་ཚུར་བསྟུན་མདོག་ཁ་བོ་མ་རེད་བསམ་གྱི་འདུག་ག་དུས་ཡིན་ན་ང་ཚོ་བོད་པའི་སྟོན་པའི་འཁྲུངས་སྐར་དེ་ཟླ་བ་གཅིག་གི་རྗེས་ལ་ཡོད་པ་བཟོ་འདྲ་ཅིག་ཡོད། ད་འདི་དངོས་གནས་གཅིག་གྱུར་ག་འདྲ་སེ་ཡོང་གི་རེད་ད། ལགས་སོ། ད་དེ་བརྗོད་གཞི་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཞིབ་འཇུག་ཚོགས་པའི་ངོས་ནས་ཡང་མུ་མཐུད་ནས་དེའི་ཐོག་ལ་བགྲོ་གླེང་དང་ནི་ད་ཅིག་གོ་རྟོགས་ཡིན་ན་སྤེལ་ཡག་གི་དེ་འདྲའི་གི་བསམ་བློ་ཡོད་རེད་ལ། ལག་ལེན་གྱི་ཐོག་ནས་ཡང་འགྲོ་བཞིན་པ་རེད། ད་ཡིན་ན་ཡང་གཅིག་གྱུར་ཟེར་བ་དེ་ལ་དང་པོ་གོ་བ་ཡག་པོ་ཞིག་ལེན་དགོས་ཡ་དེ་འདྲ་ཞིག་ཡོད་རེད། དེ་གང་རེད་ཟེར་ན། ད་ཅིག་གཅིག་གྱུར་རང་བཞིན་ལྡན་པའི་སྟོན་པའི་འཁྲུངས་སྐར་ཅིག་དགོས་ཀྱི་འདུག་ཟེར་བ་ལས། ཡང་ཅིག་ལུང་པ་སོ་སོ་ལ་ཡོད་པའི་སྔར་རྒྱུན་གྱི་སྔ་སྲོལ་གྱི་སྟོན་པའི་འཁྲུངས་སྐར་དེ་ཚོ་རྦད་དེ་ཁོ་རང་ཕར་བསྡུ་གསོག་བརྒྱབ་ནས་མེད་པ་བྱས་ནས་གཅིག་རང་སྲུང་བརྩི་བྱེད་དགོས་ཟེར་བ། ཨོ་དེ་མ་རེད། ད་དེ་ཡང་ང་ཚོས་ནན་བརྗོད་བྱེད་ཀྱི་ཡོད། མ་མཐའ་ད་ང་ཚོ་གི་བསམ་ཚུལ་དེ་མ་རེད། འོ་ན་དེ་མིན་ན་དེ་མ་ཡིན་པའི་གཅིག་གྱུར་ཅིག་ག་རེ་ཡོང་ཡ་ཡོད་རེད་ཟེར་ན། ད་དཔེར་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པ། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་ངོས་ལེན་བྱས་པ། ཁོ་ཤྲི་ལང་ཀ་ནས་བཟུང་སྟེ་དེ་ནས་མང་པོ་ཞིག་གིས་ད་ཐོག་མར་དེའི་སྐོར་ལ་གྲོས་གཞི་དང་གྲོས་ཆོད་དང་ད་ལྟའི་བརྒྱུད་རིམ་དཔེ་མང་པོ་ཞིག་རེད། ད་ལྟ་ཡང་དཔེར་ན་ལོ་གཅིག་དུས་གཅིག་ལ་ད་ལོ་རེ་རེ་གི་ཕྱི་ཟླ་5་པ་གི་ཟླ་བ་དེ་སྤྱི་ཟླ་ལ་ཚར་སོང་ཡོད་རེད། སྤྱི་ཟླ་5་པ་གི་དེ་ནས་གི་ཚེས་གི་ཡིན་ན་ཚེས་ཆ་གི་དབང་དུ་བཏང་ན་ཟླ་བ་8་པ་གི་ད་ཚེས་པ་15་གི་ཉིན་མོ་དེ། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་རྒྱལ་སྤྱིའི་གི་ད་སྟོན་པའི་འཁྲུངས་སྐར་དེ་བརྩི་གི་ཡོད་རེད། ད་དེ་ལྷོ་རྒྱུད་དང་རྒྱ་རྒྱུད་ལ་སོགས་པ་ལ་རྩ་བའི་ཆ་ནས་མི་མཐུན་པ་ཡོད་མ་རེད། གཅིག་གྱུར་ཡོད་རེད། ད་བོད་རྒྱུད་ཀྱི་ཡང་དེའི་ཉིན་མོ་དེ་ལ་བྱས་ན་དཔེར་ན་ད་ལྟ་རྒྱ་གར་གཞུང་འདྲ་བོ་ཡིན་ན་ད་ག་རང་ལ་སྲུང་བརྩི་བྱེད་ཀྱི་ཡོད་རེད། དཔེར་ན་ཨ་མི་རི་ཀ་ལ་སོགས་པའི་ཡང་ལོ་རྟག་པ་ལ་དེ་ག་རང་ལ་བསྟུན་ནས་ནང་པ་དེ་ཚོ་ལ་འཚམས་འདྲི་འཚམས་འཕྲིན་དང་དེ་ཚོ་སྲིད་འཛིན་ཕོ་བྲང་དང་ཚང་མ་ནས་གནང་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་བས་ཀྱང་གཏམ་བཤད་ཁོ་རང་དེ་དེའི་སྐབས་སུ་བྱེད་ཀྱི་ཡོད་དུས། ད་ང་ཚོ་གི་ཡང་དེ་ཐུན་མོང་གཅིག་གྱུར་གྱི་ཐོག་ནས་དེའི་ཉིན་མོ་དེ་ཡང་སྲུང་བརྩི་བྱེད་ན་བསམ་ཡ་དེ་དམིགས་ཡུལ་དེ་རེད། ད་མདོར་ན་སྤྱི་བཏང་ཚུར་སྟབས་བདེ་བོ་བྱས་ན་དེ་ནི་རྙོག་དྲ་ཚ་བོ་ཞིག་གང་ཡང་མ་རེད། དེ་བཞིན་དུ་སོ་སོ་ཡུལ་ལུང་གི་སོ་སོ་གི་སྐར་རྩིས་ལྟར་དུ་འགྲོ་ནས་ཡང་དེ་ས་ག་ཟླ་བའི་ནང་ལ་དགེ་སྒྲུབ་སྡིག་སྤོང་དང་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་ད་ཁོ་རང་རྒྱུན་ལྡན་ལྟར་དུ་མར་འགྲོ་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཁོ་རྒྱལ་སྤྱིའི་རང་བཞིན་གྱི་སྲིད་སྐྱོང་བྱེད་པའི་ཉིན་མོ་དེ་ང་ཚོ་གི་ཡང་དང་ལེན་བྱས་ན། དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་དར་དེ་ཡང་དང་པོ་ཤྲི་ལང་ཀ་ནས་ཚོགས་འདུ་ཆུང་ཆུང་ཞིག་མཛའ་གྲོགས་ཚོགས་པ་ཟེར་ནང་བའི་དེ་འདྲའི་ཞིག་གི་ཐོག་ནས་ཁོང་ཚོ་གི་སྒྲོམ་གཞི་བཟོས་ནས་བཟོས། ག་ལེ་ག་ལེ་བྱས་ནས་ད་ལྟ་འཛམ་བུ་གླིང་གི་ནང་པ་གི་དར་ཆ་ཆགས་སོང་བ་འདྲ་བོ་རེད་བ་ལ། འོ་དེ་འདྲ་ཞིག་གི་ཐོག་ནས་ང་ཚོ་གོམ་པ་སྤོར་སྟངས་དེ་འདྲ་རེད་ལ། ད་དེ་ནས་མཁན་པོ་འཇིགས་མེད་རྣམ་རྒྱལ་ལགས། ད་རྣམ་པ་ཚོ་ད་ལོའི་ཚོགས་འདུ་གི་ཅིག་ད་དོན་ཚན་གལ་ཆེན་པོ་ཅིག་ཨ་ནི་ཅིག་དཔེ་ཁྲིད་དང་ཨ་ནི་ཞབས་རིམ་གཉིས། ད་ཞབས་རིམ་ཟེར་དུས་ད་གྲོང་ཆོག་ཟེར་གི་ཡོད་རེད། ད་དེ་གཉིས་རྦད་དེ་ཟུང་འབྲེལ་བྱེད་ཡ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཟེར་དེ་འདྲ་གྲོས་ཆོད་ཅིག་བཞག་སོང་། འདི་དངོས་གནས་ཀྱི་གནད་འགག་ཆེན་པོ་ར་ཅིག་རེད་བསམ་གི་འདུག་ད་ཐའེ་ཝན་ཕར་ཞོག་བོད་པའི་ཁྱིམ་ཚང་ཁག་ར་ཞབས་རིམ་མང་པོ་ཅིག་ཡོད་ར། དཔེ་ཁྲིད་ར་དེ་འདྲ་དེ་དོན་དག་མགོ་མི་ཚོས་མཁན་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་འདི་ཅིག་རྣམ་པ་ཚོ་ཤུགས་ཆེ་རུ་ཅིག་བཏང་པ་ཡིན་ན་ཅིག་ཁྱིམ་པ་ཚོ་ར་མི་སྐྱ་གི་རྦད་དེ་ཆོས་ཀྱི་གོ་རྟོགས་དེ་རྟོགས་ཐུབ་ཡ་འདི་ཅིག་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་མ་རེད། ལགས་སོ་ལགས། དེ་ད་ང་ཚོ་ཡང་དེ་ད་ལོ་ཐའེ་ཝན་གྱི་ས་གནས་འདི་འདྲ་བོ་བྱས་ན། ད་འདས་པའི་ལོ་རྒྱུས་ངོ་མ་ངོ་མ་འདྲ་བོ་ཡིན་ན་ཐའེ་ཝན་ལུང་པ་ལ་དབང་དང་དེ་ནས་ག་རེ་ཟེར་ན། འདོན་པ་འདོན་ཡ་ལ་སོགས་པ་དེ་གཙོ་བོ་གསོལ་ཁ་འདོན་ཡ་ལ་སོགས་པ་གཞན་དག་ཚོགས་འཁོར་དེ་འདྲའི་གི་རིགས་དེ་དཔེ་དོན་གཉེར་ཞེ་བོ་ཅིག་བྱས་ནས་དེ་འདྲའི་འདྲ་བོ་ཅིག་བྱས་ཡོད་དུས་ཚོད་ཅིག་ཡང་སླེབས་རེད། ད་དེའི་མ་ནས་ཡང་སླེབས་འོང་དུས་ཡང་ཅིག་དགེ་བའི་བཤེས་གཉེན་སྐད་ཡིག་དང་དེ་འདྲའི་ཤེས་མཁན་སླེབས་འོང་དུས་ད་དཔེ་ཁྲིད་དེ་ཧ་ཅང་གལ་ཆེན་པོ་འདུག་ཟེར། ད་འདོན་པ་རྐྱང་རྐྱང་འདོན་ན་འགྲིག་གི་མི་འདུག་ཟེར་ནས་ཡང་ཅིག་དེ་འདྲའི་གསུང་མཁན་གི་རིགས་ཡང་མང་པོ་ཅིག་སླེབས་བསྡད་གི་ཡོད་རེད། དེ་བྱས་འོང་དུས་ད་ང་ཚོ་གི་གཉིས་ཆ་དེ་གལ་ཆེན་པོ་འདུག་ཟེར། མཐའ་གཅིག་ཏུ་ལྷུང་ཡ་མི་འདུག་ཟེར། ཨ་ནི་ཡང་ག་རེ་ཟེར་ན་ཐེ་ཝན་གི་མི་མང་དེ་ཚོ་ཅིག་འདོན་པ་འདོན་ཡ་དང་ཞབས་བརྟན་འདོན་ཡ་དེ་ཚོ་ཡང་ཧ་ཅང་དགའ་མོ་ཅིག་བྱེད་གི་འདུག་ཟེར། དེ་བྱས་འོང་དུས་དེ་ཚོ་ཡང་གོ་སྐབས་འདྲ་བོ་བྱས་ནས་དེའི་སྐབས་སུ་ཡང་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་ཡང་ཁོ་རང་འདོན་པ་འདོན་འོང་དུས་མི་ཤི་ས་ཡིན་ན་རེད། མི་ག་རེ་གི་བརྒྱུད་ལམ་གི་ཁྲོད་ནས་ཡིན་ན་ཡང་ག་རེ་ག་ལེ་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ་ལ་སོགས་པ་དང་། ཨ་ནི་ཡང་ཅིག་ག་རེ་ཟེར་ན་ཆོས་ཚོགས་ཅིག་གི་ནང་མི་མང་པོ་ཅིག་ཆགས་དགོས་ན་ཡང་འདོན་པ་འདོན་ཡ་དགའ་བོ་ཡོད་མཁན་ཡང་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་འདོན་པ་རྐྱང་རྐྱང་ཅིག་བྱས་ནས་ནང་ཆོས་ངོ་སྤྲོད་མ་བྱས་ན་ཐེ་ཝན་སྤྱི་བཏང་གི་ཁོ་རང་ཅིག་ལུང་པ་དེ་ལ་རྨོངས་དད་འདྲ་བོ་ཡང་ཤུགས་ཆེན་པོ་ཡོད་འོང་དུས་ནང་ཆོས་ཀྱི་རྩ་བའི་ད་བྱམས་དང་སྙིང་རྗེ་ལ་སོགས་པ་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་ནང་བཞིན་དེ་ཚོ་རྩ་བ་དེ་ཚོ་ཡང་ངོས་ཟིན་མ་ཐུབ་པའི་དཀའ་ངལ་ཡང་ཡོད་རེད། དེ་བྱས་འོང་དུས་དེ་ང་ཚོ་གི་ཆོས་ཐེ་ཝན་མི་མང་ལ་ཡང་བསམ་བློ་ཅིག་བཏང་དགོས་འདུག་ང་ཚོ་དགེ་འདུན་པའི་ངོས་ནས་ཡིན་ན་ཡང་དེ་ཕྱོགས་གཉིས་སུ་མ་ལྷུང་པའི་ཐོག་ནས་འགྲོ་ཐུབ་ན། ང་རང་ཚོ་གི་ཅིག་བོད་བརྒྱུད་ནང་བསྟན་གི་ཡང་མ་ཁྱབ་སྤེལ་བྱེད་ཡ་གི་ལམ་ཁ་དེ་འདོན་པ་དང་དེ་ཚོ་ཡང་ཡོད་པ་བྱས། ཡང་སྙིང་དོན་གི་དཔེ་ཆ་གི་གོ་རྟོགས་སྤེལ་ཡ་དེ་ཡང་དེ་ལས་བརྒྱུད་ལམ་དང་དེ་གཉིས་ཆ་འདུ་ཤེས་གི་ཐོག་ནས་དགེ་འདུན་པ་ཆོས་ཚོགས་གི་བླ་མ་དེ་ཚོ་ལ་དེའི་གཉིས་ཆ་དེ་གལ་ཆེན་པོ་ཡིན་པའི་འདུ་ཤེས་དེ་དེ་ཚོ་སྤེལ་དགོས་གི་འདུག་ཟེར་ཡ་ཅིག་གི་ཐོག་ནས་ང་ཚོ་བགྲོ་གླེང་མང་པོ་ཅིག་བྱུང་སོང་ལ། ད་དེ་ནས་མཁན་པོ་ཚེ་རིང་བཀྲ་ཤིས་ལགས། ད་ང་ཚོ་ཅིག་ཐེ་ཝན་ཡིན་ན་ར་རེད། ཅིག་ག་རེ་ཡིན་ན་རེད། ལྷག་པར་དུ་ད་ང་ཚོ་ལྟ་ས་དེ་བོད་ནང་ལ་ལྟ་དགོས་གི་རེད། ད་དེང་སང་བོད་ནང་ལོགས་ན་ད་ས་དགེ་བཀའ་རྙིང་ད་བོན་པོ་མཐོང་མ་སོང་མ་གཏོགས་ཆོས་བརྒྱུད་ལ་རེ་བ་མེད་པར་དེ་འདྲ་ནང་ན་མི་99%ལྷག་ད་ཡག་ཐག་ཆོད་རེད། ད་ཆོས་བརྒྱུད་ཚང་མའི་ནང་ན་བླ་མ་རྫུན་མ། གཏེར་སྟོན་རྫུན་མ། དགེ་བཤེས་རྫུན་མ། ད་ཁྲམ་པ་དེ་འདྲ་མང་ཐག་ཆོད་ཡོང་གི་འདུག་ད་དེ་ཡོང་བ་མ་ཚད་པའི་དེ་ད་གྲྭ་བའི་བྲོ་འཁྲབ་པ། ཨ་ནི་བུ་མོ་མཉམ་དུ་ཆང་འཐུང་བ། ཨ་ནི་དེ་འདྲ་བས་དེ་དྲ་ལམ་མ་དྲ་མེད་ད་ལྟ་དེ་འདྲ་ཡོང་བ་ཤུགས་ཆེ་རེ་འགྲོ་གི་འདུག་དེ་ཚོའི་ཐོག་ཅིག་འདི་འདྲ་ཚོགས་འདུ་འདིའི་ཐོག་ནས་ཅིག་བཀག་སྡོམ་བྱེད་ཡ་ད་བླ་ཆེན་ཚང་མ་ཅིག་ཞུ་སྐུལ་བྱེད་དགོས་ན་རེད། གྲོས་བསྡུར་གལ་བྱུང་ཡོད་རེད་པས། ད་དེ་ང་ཚོ་གི་ཐད་ཀར་དཔེར་ན་དེ་འགན་འཁྲི་ལྟ་བུའི་ཡིག་ཆ་ཡིན་ན་ཁ་གཏད་ས་དེ་ཕྱི་ལོགས་དང་ཐེ་ཝན་དེ་འདྲ་ཡིན་པ་ཡིན་ཙང་། དེའི་ནང་ལ་དཔེར་ན་མ་མཐའ་ཡང་ད་ཐེ་ཝན་ལུང་བ་ལྟ་བུ་རྒྱ་རྒྱུད་ཀྱི་ནང་པ་གི་ས་ཆ་ཞིག་ཡིན་ན། དཔེར་ན་གྲྭ་བ་གི་དམར་ཟས་མཆོད་པ་ཡིན་ན་ཧ་ཅང་གི་ད་ཅིག་ཚབས་ཆེན་ལ་བརྩི་གི་རེད་བ། དེ་གི་མཐོང་སྣང་མ་ལེགས་པ་དང་ནི་དེ་གི་སྤྱིའི་ཁོ་རང་དེ་གི་བོད་ཀྱི་ནང་བསྟན་སྤྱིའི་སྣང་བརྙན་དང་འབྲེལ་བ་ཡོད་པ་ཞིག་ཁོ་རང་ཆགས་འགྲོ་གི་ཡོད་རེད། ད་ཁོར་ཡུག་དེ་ག་རང་ཡིན་ཙང་། དེ་འདྲ་ཡིན་དུས་མ་མཐའ་ཡང་ད་ང་ཚོ་ནམ་རྒྱུན་དེ་གི་དགེ་འདུན་པ་ཅིག་ཤ་མཆོད་མཁན་ཅིག་ཡིན་ན་ཡང་། ད་ཅིག་སོ་སོ་གི་ནང་ལ་ག་རེ་བྱས་ནས་མ་གཏོགས་པ་དེ་གི་དཔེ་དགེ་འདུན་པ་མང་པོ་འཛོམས་ས་དང་ཡང་ཅིག་དེ་གི་ཟ་ཁང་དང་དེ་འདྲའི་ནང་ནས་དེ་འདྲའི་མི་བྱེད་ཀྱི། དེ་བཞིན་དུ་ནི་ད་ཅིག་ཅ་ལག་འདྲ་བོ་དང་སྣ་འཛོམས་ཁྲོམ་ར་དེ་འདྲའི་གི་ནང་ནས་ཅིག་དེ་གི་ཚོང་རྟགས་ཡོད་པ་དེ་འདྲའི་ཅིག་ཉོ་ཡ་དང་དེ་འདྲའི་རིགས་དེ་ལ་ཡང་ཡུལ་དེའི་ཁོར་ཡུག་ལ་མ་འཚམ་པ་མང་པོ་ཡོད་དུས། དེ་ཚོའི་སྐོར་དུ་མང་པོ་ཅིག་ཞིབ་ཆ་བྱས་ནས་དེའི་འགན་འཁྲི་གི་ཡི་གེ་གི་ནང་ལ་བྲིས་ནས། ད་དེ་འབོད་སྐུལ་གྲོས་ཆོད་རེད་ཅེས་ཀྱང་དེ་མ་གཏོགས་ཁྲིམས་ཀྱི་ནུས་པ་ཡོད་མ་རེད། ཡིན་ན་ཡང་འབོད་སྐུལ་གྲོས་ཆོད་དེ་ལ་རྒྱབ་གཉེར་གནང་མཁན་དེ་ཆོས་བརྒྱུད་ཁག་གི་བླ་ཆེན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནས་བཟུང་སྟེ་ཚང་མ་གི་དེ་གི་རྒྱབ་གཉེར་དང་དེ་གི་དེ་འདྲའི་གནང་ཡོད་རེད། ད་དེ་ཡོད་རེད། དེ་མ་གཏོགས་པ་བོད་ནང་ལ་ཐད་ཀར་ཡོད་མ་རེད། ཡིན་ན་ཡང་ན་ནིང་གཞེས་ནིང་ང་ཚོ་གི་བགྲོ་གླེང་སྔ་མ་དེ་ཚོ་ང་རང་གིས་དྲན་གི་འདུག་དེའི་སྐབས་སུ་དེའི་སྐོར་ལ་བགྲོ་གླེང་ཤུགས་ཆེན་བྱས་ནས་ད་ང་ཚོ་གཟབ་གཟབ་དགོས་གི་འདུག་ཟེར། གཅིག་ན་རྫུན་མ་ཟེར་བ་དེ་གཟབ་གཟབ་དགོས་རེད། དེ་གཉིས་མ་མ་མཐའ་ཡང་ད་ཅིག་ང་ཚོ་གི་ཅིག་དྲ་ལམ་དང་བརྙན་ལམ་དང་དེང་སང་གི་སྤྱི་ཚོགས་ཀྱི་བརྒྱུད་ལམ་དེ་ཚོ་དེ་ཅིག་དེ་གི་ཤུགས་རྐྱེན་ཆེན་པོ་ཡིན་ཙང་དེའི་ཐོག་ལ་ཧ་ཅང་གི་དེ་གི་གཟབ་གཟབ་དགོས་གི་ཟེར་བའི་དེ་འདྲའི་གི་ཐོག་ལ་བཀའ་མོལ་མང་པོ་བྱུང་ཡོད་རེད་ལ། ལགས་སོ། ད་དེ་ནས་མཐའ་མ་དེ་མཁན་པོ་འཇིགས་མེད་རྣམ་རྒྱལ་ལགས། ད་བོད་ནང་མ་རེད། བཙན་བྱོལ་སྤྱི་ཚོགས་ནང་ཁ་སང་དེ་རིང་བོད་པའི་མི་མང་གི་བསམ་ན། གྲྭ་བ་དང་བླ་མ་ཟེར་དུས་མི་ཚང་མ་དོགས་པ་ཟ་ཡ་ར་ཅིག་འཛེམ་ཟོན་བྱེད་ཡ་ར་ཡ་སྔ་མ་ནང་བཞིན་ལྟ་སྟངས་ཡག་པོ་མེད་པ་དེ་འདྲ་མང་པོ་ཡོང་གི་འདུག་ཨ་ནི་ལྷག་པར་དུ་ཨ་ནི་ཅིག་གྲྭ་བ་ཆབ་སྲིད་ཞུགས་ནས་ཨ་ནི་སྤྱི་ཚོགས་དཀྲུག་ཡག་གི་དེ་འདྲ་དེ་པས་ད་བླ་མ་ར་གྲྭ་བ་དགེ་འདུན་པའི་ནང་ན་བཙན་བྱོལ་སྤྱི་ཚོགས་མང་པོ་ཡོང་གི་འདུག་འདི་ཚོའི་ཐོག་ཅིག་ད་མ་ཅིག་འདི་འདྲ་མི་ཡོང་ཡ་དེ་འདྲ་བགྲོ་གླེང་འདྲ་དེ་འདྲ་བྱུང་ཡོད་ན་མེད་ན། ད་ག་རེ་ལབ་དགོས་རེད་གོ། ད་དེང་སང་གི་དུས་ཚོད་དེ་ལ་དེ་འདྲའི་འདྲ་བོ་ཅིག་ཆགས་འོང་དུས། ད་ང་ཚོ་གི་བསམ་བློ་དེ་ཡང་མིག་དཔེ་འདྲ་བོ་ཅིག་སྟོན་ཐུབ་ན་ཟེར། ཐེ་ཝན་ནས་ང་རང་ཚོ་ས་གནས་འདི་ནས་ད་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ལོ་15་གི་རིང་ལ་ཡང་ད་ང་རང་ཚོ་འགན་འཛིན་དེ་ཚོ་ཡིན་ན་ཆོས་ལུགས་རིས་སུ་མ་ཆད་པའི་འགན་འཛིན་རྣམ་པ་ཡོད་རེད། དེ་བྱས་འོང་དུས་ང་རང་ཚོ་དངོས་གནས་ཅིག་ད་ཕྱོགས་རིས་ད་དེ་འདྲ་ཡོད་མཁན་ཅིག་ཡིན་ན་རང་རང་གི་ཆོས་བརྒྱུད་ཡིན་ན་ཡང་རྩ་ཆེན་པོ་མེད་པ་སེམས་ཁམས་ནང་ལ་དེ་འདྲའི་འདི་མེད་རྒྱུ་འདྲ་བོ་ཅིག་ ཨ་ནི་ཅིག་ལགས་སོ། མཁན་པོ་འཇིགས་མེད་རྣམ་རྒྱལ་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་ཨ་ནི་དུས་ཚོད་འདི་ནས་ལེ་ཚན་མཇུག་བསྡུ་དགོས་ཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་དང་ཚོགས་གཙོ་ཟུར་པ་མཁན་པོ་འཇིགས་མེད་རྣམ་རྒྱལ་ལགས་དང་། མཁན་པོ་རྫ་ཚེ་རིང་བཀྲ་ཤིས་རྣམ་གཉིས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།